མི་མང་ལགས། ལགས། དེ་རིང་བོད་ཆུ་སྤྲེལ་ལོའི་ཞོ་སྟོན་གྱི་དུས་ཆེན་འདི་འདྲ་ཅིག་གི་སྐབས་སུ། རྣམ་པ་ཚོ་དེ་རིང་འདིར་གཟིགས་མོ་གཟིགས་ག་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ན། ང་རང་ཉིད་ཀྱིས་ལྷན་རྒྱས་ཚོ་ལ་བཀྲ་ཤིས་སྨོན་ཚིག་ཅིག་ཞུས་གནང་དགོས་ཅིག་མ་རེད་པས། ཡིན་དང་མིན་ཟེར། ཞུ་དང་ཞུ་དང་། ཡིན་ནའི་དེ་རིང་ང་ནི་ག་རེ་བྱས་པ་ཡིན་ན་དགའ་ཡ་ཞེ་པོ་ཅིག་དགའ། ངུ་ཡ་ཞེ་པོ་ཅིག་ཚ་གི། དགའ་ཡ་དགའ་ངུ་ཡ་ཚ། དེ་ཁྱེད་རང་དགའ་པོ་གནང་ཡ་དེ་ཨ་ནི་ག་རེ་ཡིན་ན། ང་དགའ་པོ་བྱེད་ཡ་དེ་ནི་གཟིགས་མོ་གཟིགས་མཁན་ལྷན་རྒྱས་ཚོ་དུས་སྐབས་བཟང་པོ་འདི་འདྲ་ཅིག་སྒང་ལ་ཡ་སྐུ་གཟུགས་བདེ་ཐང་ངང་ནས་གཟིགས་མོ་གཟིགས་ག་ཕེབས་བྱས་ང་རང་དང་མཇལ་འཕྲད་ཐུབ་དེ་ནི་སེམས་ཀྱི་གཏིང་ནས་ ཨ་ཙི་ཡིན་ན་མིན་ཟེར། ད་འོ་ན་ཏོག་ཙམ་ངོ་ཚ་གནང་ཡ་དེ་ག་རེ་ཡིན། ངོ་ཚ་ཡ་དེ་ནི། ང་རང་ཉིད་འཁྲབ་སྟོན་བྱེད་མཁན་ཁོ་ཡ་རྙིང་པ་བྱས། འཁྲབ་སྟོན་གྱི་ལེའུ་དེ་ཡ་རྙིང་པ་བྱས། རྙིང་པ་བྱས། གཟིགས་མོ་གཟིགས་མཁན་དེ་ཡ་རྙིང་པ་བྱས། རྙིང་པ་རྐྱང་རྐྱང་འཛོམས་ཙང་ངོ་ཞེ་པོ་ཚ་གི། མི་མང་ལགས། དེ་ག་གེ་གནང་མ་རེད། ཅ་ལག་རྙིང་མ་ཟེར་དེ་ཡིན་ན་རྩ་ཆེན་པོ་ཞེ་པོ་ཅིག་མ་རེད་པས་ལགས། ཨ་ལས་ཅ་ལག་རྙིང་མ་གོང་ཞེ་དྲག་རེད་ག། ཨོ་བྱས་ཙང་ཞེ། ཅ་ལག་རྙིང་མ་གོང་ཞེ་དྲག་རེད་ནས་མི་རྙིང་མ་གོང་ཅག་རེད་ག་ཨ་ཡིན་ན། ཨོ་ཙི། ཨོ་ཙི་ཁྱེད་རང་གིས་མཁྱེན་མ་བྱུང་བས། ང་ཚོ་སྔ་མོའི་མི་རེད། སྲིད་པ་ཆགས་པའི་རྡོ་རེད། རྡོ་ལ་གྲགས་པ་འཁོར་ཀྱང་ཇི་སྙེད་གཞན་ལས་འདོད་པ་ཟེར་བ་དེ་ག་ལ། དེ་འདྲ་སོང་དུས་ཙ་ནས་ང་རང་ཉིད་ཀྱིས་ལྷན་རྒྱས་ཚོ་ལ་གོ་ཆོད་གཏམ་མེད་ཅིག་ཞུས་ན་ ཡིན་དང་མིན་ཟེར་ལ་ཡིན་ལ། ད་ལྷན་རྒྱས་ཚོ། ད་ཡིན་ན། པ་ར་པ་ར་ཟེར་བ། བཀྲ་ཤིས་ཤུལ་མེད་ཡིན་པས། པ་ར་པར་ཆ་དེ་ནས། བསམ་འགྲུབ་སྙན་དང་ཞུས་ཆོག་ད་དུང་། ཁྱེད་རང་རྩེད་མོ་མཉེས་པོ་ཡོད། ད་འོ་ན་ཁྱེད་རང་རྩེད་མོ་ག་པར་མཉེས་པོ་ཡོད། ང་དེ་ཤ་རྩེད་མོ་ག་ཙག་ཏུ་ལས་དེ་ག་ར་ཆེ། ཙག་ཏུ་ལས། ཨོ། མ་ཅང་རྒྱན་ཟེར་བ་རེད། ད་རེད། རྩེད་མོ་མ་ཅང་ཟེར་གི་དེ་གཅིག་རྩེད་པ་ད་ག་རྒན་གཞོན་མེད་པ་དབྱིངས་ཤུགས་ཅིག་འཕར་ཡ་འདུག་ག་ལ། དངོས་གནས་ད་ག་རང་འདུག་དངོས་གནས་རྩེད་མོ་མ་ཅང་དེ་རྒན་གཞོན་མེད་པ་ཚང་མ་ལ་དབྱིངས་དེ་ཞེ་པོ་ཅིག་འབབ་གི་ལ། ཁོས་མག་རྟགས་དེ་ཞེ་པོ་ཅིག་ལབ་ཡོང་གི་འདུག་བ་ལ། མག་རྟགས་གི་འདས་ཟེར་ནས། ཡིན་གོ་ཆོད་ཁྱེད་རང་ཟེར། ང་མག་ལག་མའི་མ་ཅང་ཡིན། ང་ཏག་ཏག་བཟོ་མཁན་ཏག་སེ་ཡིན་ཟེར་བ་ནི་ག་ལ། ད་འོ་ན་ཁྱེད་རང་གི་ཤོ་རྩེད་མོ་དེ་མཁྱེན་མེད་པས་ནི། ཤོ་ཨེ། རྒན་ལགས་དགོངས་པ་ཁྱོན་ནས་མ་ཟེར། ཤོ་ཟེར་མཁན་དེ་བ་ཕྱུགས་འཚོ་མཁན་གི་མི་འདུག་རྒྱག་གི་མ་རེད། ཙི་ང་ཚོའི་མི་མང་ལགས་འདི་འདྲའི་མཐོང་ཆུང་ལ། མཐོང་ཆུང་གི་དེ། ཨ་ནི་ཁྱེད་རང་ཚོ་མ་ཅང་རྒྱག་དུས་ཙ་ནས་ཨ་ནི་ཤོ་རྒྱག་མེད་པས། ཤོ་རྒྱག་བ་ཆོ། ང་ཚོ་མ་ཅང་རྒྱག་དུས་ཤོ་དེ་འདུག་སེ་ཡར་རྒྱག་བྱས་པུ་ཀྲང་པུ་ཧྲའོ་ལྟ་ཅི་ཁྱད་ཅི་ལག་པས་རྒྱག་ག་ཅིག་རེད། ཨ་ལས་ད་བྱས་ན་ང་ཚོ་ཤོ་བ་ཕྱུགས་འཚོ་མཁན་ཤོ་དེ་རྐང་པས་རྒྱག་གི་ཡོད་པ་ཐག་གིས་ཆོད་ཤག་ཤོ་ལག་པས་མི་རྒྱག་མི་རྐང་པས་སུས་རྒྱག་བྱས་ཙང་རྩེད་མོ་ག་འདྲ་ཅིག་ཡིན་ནའི་མཐོ་དམན་གྱི་དབྱེ་བ་ཟེར་དེ་རྩ་ནས་ཡོད་མ་རེད་པ། དངོས་གནས་ག་རེ་རྩེད་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད་ཤག་ད་དུང་ང་ཚོ་བོད་ཀྱི་ཤོ་རྩེད་དེ་ལ་དམིགས་བསལ་ཁྱད་ཆོས། དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ག་རེ་ཡོད་རེད། ང་ཚོ་བོད་ཀྱི་ཤོ་རྩེད་དེ་ལ་ལོ་རྒྱུས་ཡུན་རིང་ཡོད་པ་མ་ཟད་དེ་དེ་རིང་གི་ས་རྗེས་སུ་རིམ་བཞིན་འཕེལ་རྒྱས་ཕྱིན་ནས། རྒྱ་ཆེའི་མང་ཚོགས་ཚོའི་ཐུན་མོང་མ་ཡིན་པའི་རྩེད་མོ་རྩེད་ཅིག་ཡོང་ང་ཡོང་ང་། ད་འོ་ན་ཁྱེད་རང་གིས་གཟིགས་མོ་གཟིགས་མཁན་ལྷན་རྒྱས་ངོ་སྤྲོད་ཕྲན་བུ་ཞིག་གནང་ན་ཡོང་གི་འདུག་ཡོང་ང་ཡོང་ང་། ད་འོ་ན་ཆགས་ས། ངས་ང་རས་ཤེས་པའི་གནས་ཚུལ་ཁ་ཤས་ཤིག་ཁྱེད་རང་ངོ་སྤྲོད་ཞུ། ད་ད་ད། དཔེར་ན་ང་ཚོ་སྔས་མ་དང་དེང་སང་བོད་ཀྱི་ལྷ་བླ་མ་ཚོ་ཡིས་ཤོ་སྐྱོན་བྱས་མེ་ལོང་གསུང་བརྡ་གནང་སོང་། ད་ག་རང་རེད། ད་དུང་སྔས་མ་བོད་ཟླ་2་པའི་ཚེས་29་ཉིན་ཚོགས་མཆོད་ཀྱི་གཏོར་རྒྱག་སྐབས་ལ་ཡང་ཁྱམས་རའི་སྒོ་མཆོག་ལ་བྱང་ཆུབ་གླིང་ང་གི་སློབ་དཔོན་དང་བློ་ཁོག་གཉིས་ཡར་ཤོ་རྒྱག་ག་རེ་སློབ་དཔོན་དང་བློ་ཁོག་ཤོ་རྒྱག་བློ་ཁོག་གི་ཤོ་རྒྱག་པའི་མ་ཚད་ཡར་གཞས་བཏང་། གཞས། བློ་ཁོག་གི་གཞས་དེ་ག་འདྲ་ཞིག་བཏང་ག་ཅིག་ཡོད་ན། ཁྱེད་རང་གོ་གནང་མ་མྱོང་བས། ཨོ་ད་ཅིའི་གོ་མི་འདུག་ངས་ཅིག་བཏང་ག་བློ་ཁོག་གི་ཚབ་བྱས་བྱས། ད་ཆ་ད་ཡག་པོ་ཞུ་ཆོག་ཆ་ས་ལ་ལ་ལ། ལུགས་བཏང་གི་རེད། ཤོ་ཡ་ཤོར་སོང་། ད་འགྲོ་རྒྱུ་ཁེལ་སོང་ང་། དངོས་གནས་དཔེ་རང་གསོན་པ་རང་རེད་ཤག་གསོན་པ་རང་། ག་རེ་གསོན་པ་རེད་ཤག་ཨོ་གསོན་པ་ང་བློ་ཁོག་གསོན་པ་རེད་ཟེར་གྱི་ཡོད་རེད་པས་ལགས། རོ་ནི། ང་ཚོའི་རྒན་ཐུབ་བསྟན་ལགས་བློ་ཁོག་ལ་ཞུས་པའི་ལག་ག་འདྲས་དེ་རེད། ཨ་ནི་ཁྱེད་རང་ག་རེ་གསོན་པ་རེད་ཟེར། ངས་ཟེར་ན་ད་ལྟ་བཏང་ནས་གསུང་བཤད་དེ་གསོན་པ་རང་བཏང་ན་གསུང་བཤད་གསོན་པ་འདི་འདྲ་ཞིག་བཏང་མ་ཐུབ་ན་ཡང་མཐོང་གི་སྡོད་ཁང་ནང་ལ་སུས་འཇུག་གནང་གི་རེད་ལགས། ད་ནི་མུ་མཐུད་ལ་མི་མཐུད་ན། ད་དུང་ངས་ཁྱེད་རང་ལ་གཞེན་སྐུལ་གྱི་གནས་ཚུལ་ཞུས་པ་ཡིན་ན། སྔོན་མ་སྙེ་མོ་རྫོང་ཟངས་རིའི་ཁོངས་ལ་བླ་ཆུ་ཟེར་ཡས་ཀྱི་ཡུར་བ་ཅིག་ལས་མེད་པའི་རྐྱེན་གྱིས་ཡིན་ན། ལོ་ལྟར་རེ་བཞིན་བོད་ཟླ་2་པའི་ནང་ལ་ཤོ་ཤོ་ཞེས་པའི་ཆུ་རུད་རྒྱན་འཛུགས་ཀྱི་བྱེད་སྒོ། ཆུ་རུད་རྒྱན་འཛུགས་བྱེད་པ། དེ་དུས་ཙ་ནས་ཤོ་སྐྱོན་མཁན་དེ་ཚོ་ཕྱུ་པ་དཀར་པོ་གོན། ཞྭ་མོ་འབོག་ཏོ་དེ་ཚོ་གོན་བྱས་ཕེབས་ག་ཅིག་རེད། ད་བྱས་ན་ཁོ་རང་ཚོ་ངལ་གསོ་ར་དེ་བསྐྱར་གསོ་བྲེལ་པོ་རེད་འདི་ཡང་རེད། ཁོ་ཚོས་ཤོ་བརྒྱབ་ཚར་རྗེས་སུ་ཡིན་ན་ཤོའི་ཤུ་མིག་ཆེ་ཆུང་ལ་བལྟས་བྱས་ཡིན་ན་ཆུ་རུད་དང་པོ་གཉིས་པ་གསུམ་པ་ཟེར་བྱས་བང་ཅིག་ག་རེ་ཤོའི་ཤུ་མིག་ཆེ་ཆུང་བལྟས་བྱས་བང་དང་པོ་གཉིས་པ་ དེ་ཟེར་རེད། ད་བྱས་ན་དེ་དུས་ལྟག་སྒོ་འཛུལ་བྱས་རྩིག་དམག་བཅའ་ཡ་འདི་དང་རྒྱག་རེས་རྒྱག་བྱས་དཔེ་དགོས་འདོད་དེ་མེད། འདི་འདྲ་དགོས་ཡ་ཅི་ཡོད་མ་རེད། དངོས་གནས་སྤྱོད་ལམ་འདི་དང་དཔེ་རང་ཡག་པོ་རེད་འདུག་ད་དུང་ངས་གོ་ཡ་ལ་བྱས་པ་ཡིན་ན་ང་ཚོ་བོད་ཀྱི་ཤོ་རྩེད་དེ་ནི་དེང་སང་འཛམ་གླིང་ཐོག་ལ་རི་པིན་རྒྱལ་ཁབ་ཀྱི་ཞིབ་འཇུག་བྱེད་བཞིན་པའི་སྒང་རེད། ག་རེ། བོད་ཀྱི་རྩེད་མོ་རྩེ་ཡ་དེ་ཚོ་འཛམ་གླིང་ཐོག་ཞིབ་འཇུག་ནང་ཚུད་ཡོད་ཟེར། ཨོ་ཧ་ཡི་བྱས་ཙང་། དངོས་གནས་དཔེ་རེད་ཤག་ད་གིན་གོང་དུ་གནང་བའི་འཁྲབ་སྟོན་གྱི་གྱོན་ཆས་དང་རྒྱན་ཆ། ད་ ད་ག་ནང་བཞིན་པ་འདི་གང་གི་འཁྲབ་སྟོན་དེ་བལྟས་པའི་གཞུག་གུ་དངོས་གནས་ང་ཚོ་བོད་ཀྱི་མེས་པོ་ཚོ་ད་ལས་སླ་པོ་ཞིག་ཁྱོན་ནས་རེད་མི་འདུག་ཨོ་བྱས་ཙང་བྱས་ཙང་བྱས་ཙང་ང་རང་ཤེས་པའི་ལོ་རྒྱུས་མདོར་བསྡུས་ཞུས་ན་འདི་འདྲ་ཞིག་རེད་ཁོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་འོ་ན་ངས་ཁྱེད་རང་ལ་ཡང་བཀའ་འདྲི་ཞུ་གི་ཡིན། སྔོན་མ་དང་དེང་སང་གཉིས་ཤོ་རྒྱག་དུས་མི་འདྲ་བའི་ཁྱད་ཆོས་ཡོད་རེད། ཁྱད་ཆོས་ཞེ་དྲག་རེད། ཨོ་ག་འདྲས། དཔེར་ན་དེ་རིང་ཁ་སང་ཤོ་རྒྱག་དུས་ད་ནི་སྔོན་ལ་ཡིན་ན་གསེར་རེད་ད་ག་རེད། དེ་རེད་ད་ག་རེད། རུབ་རྒྱག་རྒྱག་རེད་ད་ག་རེད། སྣང་བ་མི་འདྲ་གི་རྩེད་མོ་རྩེ་ལོང་མེད་པ་མི་བསད་མཁན་སུ་ཡོད་རེད། ཨ་ལས་འདི་མི་བསད་གི་རེད་ཟེར་གི་ཡོད་མ་ད། འོ་ན། ལག་གི་ཕར་ཚུར་གསེར་རེད་ད་ཡི་དེ་རེད་ད་ཡི་རུབ་རྒྱག་རྒྱག་རེད་ད། ཨ་ནི་ཁྱེད་རང་གི་མི་བསད་གི་རེད་གསུངས་ཙང་ཞེ་དྲག་ཆེ་སྙིང་ཁ་ནས་དེ་འདྲ་བྱས། ལ་སྙིང་ཁ་ནས་ཐོན་སོང་། སོ་ཞིག་སྐྱོན་ཤོག་རོགས། ད་བྱས་ཤག་ད། ད་དུང་ཡིན་ན་ཤོ་མིག་རེ་རེ་ལ་མིང་གཉིས་གསུམ་ཕོག་ཡ། མིང་གཉིས་གསུམ་ག་འདྲས་ཡོད་རེད། དཔེར་ན་ཤོ་མིག་གསུམ་པ་ཆ་བཞག་ན། ཙོང་ཙོབ་སུག་སོབ། ཙོང་ཙོབ་སུག་སོབ། མིང་ཞིག་དེ་བ་ཡིན་ད། ད་དུང་ཤོ་མིག་ག་རེ་བབས་དགོས་མིན་ལ་བལྟས་བྱས་ཡར་ཤོ་བཤད་དང་། ཤོ་བཤད། ཡོང་ང་། འོ་ན་ཁྱེད་རང་གི་དཔེ་ཅིག་བཞག་ཅིག་ཤོ་བཤད་ཞིག་བཏང་ན་ད། དཔེ་བཞག་ཅིག་ཡོང་ང་ཡོང་ང་། དཔེར་ན་ང་ཚོ་བྱང་རྒྱུད་ས་ཁུལ་ལ་ཤོ་རྒྱག་དུས་ད་ཤོ་བཤད་དེ་འདྲ་བཏང་ང་ཅིག་རེད། ཡ་ཁ་རེད། ཁ་རེད། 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 ཁ་རེ་རེ་མ་དུ་མ་ཎི་ཐོག་མ་ཎི་ཆོས་ཀྱི་སྙིང་པོ་རེད། ཁ་ལ་ཡ་གི་མཆོད་པ་ཟེར། ཁ་ལ་མེ་གི་མཆོད་པ་ཟེར། རལ་གྲི་ཁུ་ཡི་མཆོད་པ་ཟེར། ལྷ་སའི་15་མཆོད་པ་ཟེར། གུང་ཐང་མེ་ཏོག་མཆོད་པ་ཟེར། ད། ཟེར་གི་རེད། ད་ལྟ་ཁྱེད་རང་གི་དངོས་གནས་ཤོ་བཤད་འདུག་སེ་བཏང་གནང་བ་ཙམ་གྱིས་ངའི་མིག་གི་མདུན་དེ་ཡ་བྱང་རྩྭ་དང་སྔོ་ཐིམ་ཐིམ་ཅིག་ག་དེ་ཨ་བོ་རྒྱགས་པ་ཅིག་ག་ཐུག་ར་ཅིག་སེ་བསྡད་པ་རེད་ཐོག་ཉར་ཞིག་ལྷན་རྒྱས་སུ་དང་ཡང་ང་ཚོའི་མི་མང་ལགས་ཀྱིས་ཨ་བོ་ཧོ་གི་ཐུག་ཟེར་མི་འདུག་ཨ་བོ་ཧོ་གི་ལག་གྱོན་པ་ཟེར་མི་འདུག་ཨ་ལོ། ད་དེ་དེ་འདྲ་རེད་ཟེར། ད་འོ་ན་ལྷ་སའི་ཉེ་འཁོར་དང་གྲོང་གསེབ་ཉེ་འཁོར་ལ་ཤོ་རྒྱག་དུས་ཁྱད་ཆོས་ཡོད་རེད། ཡང་ཁྱད་ཆོས་ཤོག་ཁྱད་ཆོས་ག་འདྲས། དཔེར་ན་ངས་དང་པོ་དེ་ཆང་བེ་ལི་གང་ཅི་དེ་ཡང་ཅི་འདི་ཅི་ལ་ཡང་ཤོ་བཤད་དང་ཡོད། ཤོ་བཤད་ག་འདྲས་ཟེར་གི་རེད། ཤོ་བཤད་འདུག་ཟེར། ཆུག་ཡ་ཆུ་ཡ་གི་ཆུ་གུ་ཆུ་གོ་གི་ཆུ་ཚ་མོ་རོ་གི་ཆུ་དེ་རིང་ངའི་ཆུ་སང་ཉིན་ཁྱེད་རང་གི་ཆུ་དེ་མགོ་ཆུ་མེད་ནས་ཆུ་ཅི་ལས་ཀྱི་ལྷ་སའི་ཇོ་བོ་ལ་ཡོན་ཆབ་ཅིག་ཕུལ་ལོ། ཨའི་ཀྱེ། ཤོ་བཤད་འདི་ཡང་སྐལ་པ་བཟང་པོ་ཞེ་པོ་ཞིག་བཏང་ག་གནང་སོང་། ད་དུང་ཤོ་བཤད་ལ་ཆ་བཞག་ན་ཤོ་བཤད་ངར་པོ་དང་ཇག་པོ་ཟུག་ས་དང་དམའ་འབེབས་སོགས་ཤོ་བཤད་དང་གང་ལྟར་དགོད་བྲོ་བ་ཞེ་པོ་ཅིག་ཡོད་རེད་ཁོ། དགོད་བྲོ་བ་ཞེ་པོ་ཞིག་ཡོད་རེད། ད་བྱས་ན་ཏག་ཏག་བྱུང་། དེ་རིང་ང་ཁྱེད་རང་དང་ཤོ་ཞིག་མ་བརྒྱབ་པ་ཐབས་བྱུང་། ག་རེ་ང་རང་གཉིས་ཤོ་རྒྱག་གི་ཡིན། འགྲིག་རེད་ཁོ། ཡིན་ནའི་ཤོ་བཤད་བཏང་ཡ་མེད་ན་ཡང་ང་ཤོ་རྒྱག་མེད་ན། ཡིན་གཅིག་མིན་གཅིག་ཤོ་བཤད་བཏང་དགོས་རེད། ཨོ། ཡོང་ང་། ངས་ཤོ་བཤད་རྙིང་པ་ཤེས་ཀྱི་མེད་དེ་ལས་ཤོ་བཤད་གསར་པ་ཁ་ཤས་བཏང་བྱས་ཐུབ་བསྟན་ལགས་ཀྱི་དཔྲལ་ཀོ་དཀར་པོ་དེར་ངས་རྔུལ་ནག་གི་ཐིགས་པ་རྒྱག་དགོས་ཟེར་བ་ལྷན་རྒྱས་སི་ཨ། ལྷན་རྒྱས་སི་དང་མི་མང་ལགས་དེ་འདྲའི་གར་རྒྱལ་ལ། ཧོ། རྩེད་མོ་ང་རྒྱལ་མེད་ན་དབྱིག་འཕར་གི་མ་རེད། ག་རེ་རྩེད་མོ་ང་རྒྱལ་མེད་ན་དབྱིག་འཕར་གི་མ་རེད་ཟེར། ལ་རེད་པས། ཡོང་ང་། སྔ་དྲོ་ཆེ་དགོང་དྲོ་ཆུང་ཟེར་དེ་ཁྱེད་རང་གིས་མཁྱེན་གྱི་ཡོད་ཤག་ཡ། སྔ་དྲོ་གྲོད་ཁོག་ཆེ་དང་དགོང་དག་གྲོད་ཁོག་ཆུང་སུས་བསྟན་པའི་ཞུ་བ་རེད། ལྷན་རྒྱས་སི་ད་ཡང་ཞིག་མི་འདུག་ཨ། དེ་ཡིན་ན་གྲོད་ཁོག་ཆེ་ཆུང་སྐད་ཆ་མ་རེད་ད། འོ་ན། དེ་ཡིན་ན་ཤོ་སྔོན་ལ་རྒྱབ་དགོས་མེད་ཀྱི་སུའི་ལུགས་སྲོལ་ཅིག་ཨ་ལ། ད་བྱས་ན་ཤོ་སྔོན་ལ་ཡ་ལོ་ཆུང་བ་གཏེར་སོ་འདྲ་པོ་ཉལ་ས་ར་དེ་རྒྱག་ག་ཆུག་གི་ཡོད་རེད། ཡོང་ང་ཡོང་ང་ད་རྒྱག་འགོ་ཚུགས་ནས། ད་ཁྱེད་རང་ཡག་པོ་བྱས་ཟེར་ཨ། ཆ་ཆེ་ཤོ་དང་པོ་ང་ཡིས་རྒྱབ་རྒྱལ་ཚང་མ་ཉལ་ཟེར། འོ་ཟེར་ཡང་མག་རྟགས་ལས་ཚ་སོང་། མག་རྟགས་འདི། ཨི་བ་ཆུ་ཤོ་འགོ་ཚུགས་ལོ་མེད་པ་རྒྱལ་ཚང་མ་ངས་ཟེར་ཟིག་འདུག་ཁྱེད་རང་ཤོ་རྒྱག་དུས་ག་རེ་གསུང་གི་ཡོད་ནི། གསན་ཞིག་ཤོ་པ་ར་ལ་པ་ར་རྒྱབ་སོང་མ་སོང་བ་པ་རའི་སྐད་སྒྲ་སྙན་པོ་དེ་ཁྱེད་རང་གསན་ཞིག་པ་ར་པ་ར་ངས་པ་སུ་ཆེ་པ་སུ་ད་ལ་འོ་ནས་ཐར་པ་སུ་བ། ཤི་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 ཤི། ཛུ་ག་པ་ར་རྒྱག་ཐབས་མེད་ཤི་ཁ་ན་ད་ལས་ཐབས་མེད། ཁོ་པར་པེ་པར་བཀྲ་ཤིས་རེད་ཀྱང་ངའི་ཤོ་པ་ཐུབ་བསྟན་རེད་ཟེར་གི་འདུག་ཤོ་པ་ར་འཁྲབ་ན་འཁྲབ་རེད་རྒན་ཐུབ་བསྟན་ལགས་ཀ་བྱུང་གི་མ་རེད་དོ། ངས་བྱུང་མ་རེད་ཟེར། སུབ་སྟེ་སྐམ་པའི་ཐུག་པ་དེ་མི་མང་ལ་སུ་ཇ་གང་བཀྱག་སུབ་སྟེ་སྐམ་པའི་ཐུག་པ་བཏུང་བ་ལ་ཆུ་ཞིག་གི་ཆུ་ཇམ་དུ་དར་གི། སིམ་ད་མང་པོ་ཟིན་མྱོང་དེ་རྒྱ་སའི་རྣམ་ཐར་ཟིན་མ་མྱོང་ཟེར། སིམ་ད་མང་པོ་ཟིན་མྱོང་དེ་ཙི་ཙི་སྤུ་གུ་ཟིན་མྱོང་མེད། ཙི་ཙི་སྤུ་གུ་སྙིང་རྗེ་ཡ་རྒན་ལོང་ནས་རྩ་ཁུག་རེ་རེ་རེད། རྒན་རྒན་གནང་གི་མ་རེད། ཙི་ཙི་སྤོ་པོ་ཞི་མི་རེད། ཞི་མིའི་སྤོ་པོ་ང་རེད། ཙི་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 མ་ཟེར་ལ་ཁྱེད་རང་ཙི་ཙི་རྒྱུད་རྩ་རེད། ང་ཙི་ཙི་རྒྱུད་རྩ་ག་འདྲས་ཟེར། ཡིན་གོ་ཆོ་ཁྱེད་རང་ལོ་རྟགས་ག་རེ་ནི། ངའི་ལོ་རྟགས། ངའི་ལོ་རྟགས་བི་ཆུ། ཨ་ཙི་ཀོ་ཙི་ཤི། ངའི་ལོ་རྟགས་ཕག་གི་རྐང་མ་དང་གླང་གི་འོ་མ་བ་ས་ལ་མི་ངའི་ཨོ་རེད་རེད། ལྷན་རྒྱས་ཚོ་ང་ཚོའི་མི་མང་ལ་ལོ་རྟགས་ཙི་ཙི་མ་རེད། བྱིའུ་རེད། བྱིའུ་བྱིའུ། གང་ལྟར་དེ་ག་ན་ན་གཉིས་ཅི་ཤེས་མིའི་ལག་སོ་ངས་དེ་མི་འདྲ། སྐོམ་པ་ཁྱེར་ནས་མཚོ་ལ་ཤོག་དེ་རིང་མཚོ་ལ་སྤོར་ཅང་ཡོད། སྐོམ་ཐལ་བུ་མིག་དེ་ལ་དེ་ཞྭ་ལའི་ཁ་ལ་རྒྱབ་ར་འདྲ། རི་དེ་ལ་གོ་བ་རི་དྭགས་དང་ཆུ་དེ་ལ་གོ་བ་ཉ་མོ་རེད་བ། རི་དེ་ལ་གོ་ཉ་རྩ་བ་ག་རེ་དང་ཆུ་དེ་ལ་གོ་ཉ་སྦལ་པ། རི་དེ་འདི་གླ་བ་ཉལ་ས་རེད། གླ་བ་ཉལ་དྲགས་ན་ཤི་ས་རེད། རི་མེད་མ་མེད་རི་ལ་ཤི་རི་ལ་ཤི་རི་ས་ག་གེ། ག་རེ་རི་མེད་མ་མེད་རི་ལ་ཤི་བྱ་ག་ཅི་ག་འདུག་རེད། དེང་གི་ཁྱེད་རང་གི་གསུང་ཡས་ཀྱི་གླ་ཡག་ཤ་ཚ་ག་རེད། ཤ་ཞིམ་པོ་རུས་པའི་གསེང་ལ་ཡོད་དེ་དཔོན་ལ་མ་རག་གཡོག་ལ་རག་བྱས། ཤ་ཞིམ་པོ་ཁྲོམ་གཟིགས་སྒང་ལ་འདུག་དངུལ་མེད་ན་མིག་གི་ལྟད་མོ་རེད་ཤག་ཤ་བ་ལ་ཁ་དེ་ཁྲིད་ད་དུས་སྒོར་མོ་ཐང་སྟེང་ནས་ངུ་ཤོར་རེད། ཤུ་ཤུ་ཤུ། ཤ་བའི་པ་ལ་ཏང་ཏང་ཞབས་རོགས་ན་བོད་གོ་ཆུ་ལ་ཁྱི་ལས་མགྱོགས་ག་གོང་དུ་བ་ལྕང་ལོ་འཇམ་པ་རེད། དེའི་འོག་ལ་ཧོར་ཁང་རྫ་ས་རེད། ཨ་ལེ་ལ་ལ་སོང་། དགུང་མཐོན་པོ་ཉི་མ་ཟླ་བར་དེའི་འོག་ལ་ཨ་བུ་མིག་དམར་ཡིན། ག་རེ་ཁྱེད་རང་ཡིན། ཡིན་དགོས་བྱུང་། ཨོ་ག་འདྲ་ཟེར། གཟའ་ཉི་མ་ཟླ་བ་ཞུ་བ་ང་མིག་དམར་གྲོགས་རེད་གྲོགས་མ་རེད། ཁོ་ར་ཁོ་ར་ཞུ་ཀྱང་། ཡིན་དགོས་དེ་ཤ་སུས་ན་ང་རང་ཡིན་ཟེར་ཀྱང་། གུང་ཐང་ལ་འགྲོ་མྱོང་ང་མི་ལ་རས་པ་མཇལ་མྱོང་ང་། འོ་ད་གུང་ཐང་ལ་འགྲོ་མ་མྱོང་གུར་ཐང་ལ་འཛུལ་མ་མྱོང་། ཁ་ཁ་ཁ་དེ་འདྲའི་ཕ་ག་ལ། ལ། ང་གུར་ཚང་འཛུལ་མེད་ཙང་ཁྱེད་རང་ཕང་གི་ཟེར། ཨ་ལས་ངས་ཁྱེད་རང་གུར་ཚང་ཟེར་གི་མེད། མི་ལ་རས་པ་མཇལ་མ་མྱོང་ཙང་ཕ་ང་ལ་ཨ་ཟེར། ད་འདི་ང་རང་དཔེ་གོ་སྐབས་སུ་ཟ་ཆེ་རེད། ཆུ་གསུམ་རྒྱབ་ལ་ཁྱེར་རེ་སྟོབས་ཆ་ཡིད་ལ་གཟིགས་དང་། ཨ་ཅག་ཡིན་འགྲོ་ལྷ་མོའི་སྐྱེ་སེ་ཡིད་ལ་གཟིགས་དང་། ཆུ་གསུམ་རྒྱབ་པ་ཅིག་ཅིག་སྐྱེ་སེ་བཞག་རོགས་དང་། ནང་ལ་ཨ་མ་བཞག་ཅིག་ལྟད་མོ་ལྟ་ལོང་མི་འདུག་ཆུ་བ་དཀར་པོ་ཨ་མས་ཡོང་མིང་ལ་སྐྱེ་རེ་ཨ་མས་དང་། ཆུ་བ་དཀར་པོ་དེ་ཡོད་ཅིག་གླང་མོ་ཅིག་ཅིག་ལྕམ་པི་དང་། གླང་མོ་ཁྱོད་ཅག་རྒྱ་མི་སོ་བཏང་རེད། སོ་ཨེ། ཁྱེད་རང་ཅི་ཟེར་གི་མི་འདུག་ཨེ། དེང་སྐབས་ང་ཚོའི་སྤྱི་ཚོགས་སྒང་ལ་ཡ་རྒྱལ་ཁབ་ཀྱི་ཁྲིམས་དང་མ་མཐུན་པ་ལྟག་སྒོ་ཟེར་ཟ་སྒོ་ཟ་མཁན་མི་འདྲ་མི་འདྲ་འདི་ཁ་ཟིག་མི་འདུག་ཨེ། མི་དེ་ཚོ་ད་ག་གླང་མོ་དམར་པོ་ཁྱོད་ཅག་རྒྱ་མི་བཏང་ཤེས་ནི་ཕན་པོ་ཡོད། ཐོད་པ་དཀར་པོ་དེ་ཁྱེད་ད་སྐྱིད་པོ་ཡོང་ང་ཁོ་ཐག་ཆོད། ཨོ་ཐོད་པ་དོ་ན་ཁྱེད་རང་རྣམས་ང་རང་ཨ་མ་ང་རང་གོ། ཐོ་རག་ལ་ནི་གང་ཅིག་ག་རྔ་བཤང་ཐོག་ནི་གང་ཅིག་ག་ཐོ་རག་ལ་ཅིག་ཞག་རུ་ཞག་རྔ་བཤང་ཐོག་ཅིག་ཐོ་རག་ལ་ཅིག་བེའུ་ཞག་རྔ་བཤང་ཐོག་ཅིག་ཞག་རུ་ཅིག་ལྷན་རྒྱས་སུ་དང་ང་ཚོ་མི་མང་ལ་ཞོགས་ཀས་ཡ་ཞག་མ་དང་རྐང་གིར་མ་ཞུམ་བྱས་བི་བ་ཞོན་བྱས་དེ་བ། ད་དེ་ཡང་ལྷན་རྒྱས་སུ་ཁྱིམ་ང་རེད། དེང་སྐབས་ང་རང་ཚོ་ལྷ་སའི་བྲག་ནག་སི་ལི་ཡ་ཏང་གིར་ལ་ཡ་དེ་བལ་པོ་རེད་བ། དེ་ལས་བི་བ་ཅིག་ཞོན་ན་སྐུ་ཉལ་ཏོག་ཙམ་དྲག་ག་མེད་ངས་སེམས་ནས། ལས་འདྲ་ཡིན་པ་རེད། བྱང་ལས་ཆུ་ཤིང་གི་བ་པ་ལས་མོག་མོག་ཤིང་བ་ཟེར། བྱང་ལས་སྙེ་ཐང་དཀར་བོ་བུ་ལས་བུ་མོ་མཛེས་པ། ཆབ་མདོ་བར་དུ་འགྲོ་རྒྱུ་ཡིན། དེ་ནས་བུ་མོ་བཞག་རྒྱུ་ཡིན། བུ་མོ་ཆབ་མདོ་བཞག་ནུས་ན་ང་རང་མནའ་མ་སླེབས་ཀྱི་ཡིན། འོ་ཙི་ཁོ་རང་གཅིག་ག་གཉིས་དགུ་བ། མ་བྱེད་མ་བྱེད། ངས་ཞུས་ན་ང་རང་བུའི་མནའ་མ་ལེན་གྱི་ཡིན་ཟེར་བཤད། ད་འོ་ན་ཆགས་ས། གཤམ་ལ་ངས་ཞུ་མི་གཉིས་བྱས་ཁྱེད་རང་བྲོ་དེ་དགོས་ཡིན། ཁྱེད་རང་ང་ཞུ་མི་གཉིས་བྱས་ལན་ཨོ་གཉིས་མོ་གསུམ་གསུམ་དགོས་རེད་ཟེར། ཅིག་རེད་ཅིག་རེད་ད་ས་ཞིག་སྤ་ཕྲུག་བཙོག་ནས་མཆོད་ཆང་ཞུ། བུ་མོའི་སེམས་ནད་དེ་ནས་སངས། སྤ་ཕྲུག་མེད་ན་ཉང་ཤ་དགོས། པགས་སྐྲ་མེད་ན་སུ་ལུ་ཟེར། ཁ་མཆུ་མ་རྒྱག་ཁ་མེད་ལ་བུ་མོ་རྣམ་པའི་ཚོགས་ཚོགས་རེད། ཁ་མཆུ་རྒྱབ་ཅག་བུ་མོ་དང་བུ་མོའི་ཐོག་ལ་ཅི་ལག་རྒྱབ། བུ་མོའི་ཐོག་ཅི་ལག་རྒྱབ་ཅག་ག་ཅིག་རེད། ཨ་ནི་ཁྱེད་རང་ག་རྣམ་པའི་རྫོང་རྫོང་རེད་ཤག་ཟེར་གི་འདུག་ངས་རྣམ་པ་ཟེར་ན་འཛོམས་པ་རྣམ་གསུམ་ཟེར་གི་འདུག་ཁྱེད་རང་ཚོ་ཤེས་རིག་ཡོན་ཏན་གང་ཅིའི་ཐོག་ལ་ཡག་པོ་ཡོད། ད་དེ་ནི་ང་རའི་གོ་ནོར་ཆེ་དྲགས་ཆེ་ཤག་གསེར་སྒོང་རྡེབ་སུ་དམ་ཆོས་དཔལ་མོ་ལགས། ཡར་སྒོང་རྡེབ་སུ་སྐུ་ཞབས་མི་དམངས་ལགས། གསེར་སྒོང་རྡེབ་ན་སྐར་མདའ་སུ། ཡར་སྒོང་རྡེབ་ན་ཕུབ་མདའ་རྒྱབ། ཧར་ཕུབ་མདའ་རྒྱབ་ག་ཅིག་རེད། རྒན་ལགས་ཁྱེད་རང་ཚོ་ལ་ཡར་སྒོང་རྡེབ་རྒྱུ་དེ་ཕུབ་མདའ་རྒྱབ་ད་ཡག་ས་ཡིན་གི་རེད། ཁོ་རང་འགྲོ་བ་དོ་དེ་ཙ་ནས་ཕུབ་མདའ་རྒྱབ་བྱས་འགྲོ་བ་ཡག་ཁག་འདུག་དེ་དུས་བླ་བྲང་གི་མི་སེར་ཡིན་པས་སྣ་ཐག་སེར་པོ་གང་བསྟན་རོགས་གནང་ཟེར། དགོངས་པ་ཁྱོན་ནས་མ་ཚོམ། དེ་ཤག་ཐ་མག་མི་འདུག་སྣ་ཐག་རྦད་དགོངས་པ་ཞུ། ང་སྣ་ཐག་དགོས་ཟེར་གི་མེད། ཁྱེད་རང་ཤོབ་བཤད་བཏང་ན། ཤོབ་བཤད་དྲག་ག་ད་ལྟ་ཁྱེད་རང་བཏང་ན་ཤོབ་བཤད་ངས་ཚུར་རྒྱ་གར་བསྒྱུར་ཅིག་བཏང་། རྒྱ་གར་གྱི་ཅི། ངོ་སི་ཕྱི་ལོ་དུ་ནུ་ལི་བི་ཡན་ཡི་སི་སི་ཀི་ལོ་ཅེར་ཁོ། རྒྱ་གར་གྱི་སྐད་སྒྱུར་གནང་མོ་དེ་ལས་བོད་སྐད་ཀྱི་ཤོབ་བཤད་བོད་སྐད་ཀྱི་ལ་ལ་ཤོད། དེ་དུས་རིན་པོ་ཆེ་ནི་བཅོས་མའི་ཐོག་དེ་འདྲའི་ཤོབ་བཤད་གནང་ཡོད་མ་རེད་ད་ཁོ། ཡོད་མ་རེད། ཁྱེད་རང་གིས་སྡེ་དྲུག་བླ་བྲང་གི་མིང་འབོད་ཆོག་ནི་མེད་པ། ངས་སྡེ་དྲུག་རིན་པོ་ཆེ་གི་མཚན་འབོད་མ་ཆོག་སུས་གཏན་འབེབས་བྱས་པ་ན། ད་ཡིན་པ་ཆ་ཤེས་ཤོག་ཤ་ཏོག་ཟ་ན་སྔགས་པའི་དགེ་ཕྲུག་བྱེད། སྔགས་པ་སུ་མེད་ཅིག་གི་དགེ་ཕྲུག་བྱེད། ཤ་ཏོག་ཟ་བྱེད་མི་དགོས་ཤིག་རྩིས་ཁུག་བི་གའི་སྐྱུག་པ་ཤོག་རྩིས་ཁུག་སློང་ག་གི་བསྡད་ས་རེད། སློང་ག་སློང་ན་གི་བསྡད་ས་རེད། རྩིས་ཁུག་ལ་དེ་དུས་ཐ་ལ་ནི་སེ་ར་ཤ་ལ་འགྲོ་ལེ་རེད། ལྕགས་མདུད་ཤུགས་ལ་བསྐོར་བ་དང་གཉེན་པོའི་ལག་ཡང་ག་ལེ་ཞུ། ད་ཟེར་གྱི་པ་བྱི་བ་ལ་ད་ཡུ་རུ་རུ་ཤོབ་ད་ཤོབ་པ་ང་ལ་ཧ་ཧ་བྱས་ཁོ། ཁོ་བལྟས་ཞུ་བལྟས་ཞུ་བལྟས་ཞུ། ད་ལྟ་ཁྱེད་རང་ལ་ཐོན་ཡོད་མ་ད། ང་ལ་མ་དེ་ཁྱེད་རང་ག་ན། དེ་ངས་པར་གསུམ་རྒྱབ་སོང་ད་ག་ཡིན། པར་གསུམ་ཨེ། རྒྱལ་རྒྱལ་གནང་གི་མ་རེད། རྒན་ལགས་ཁྱེད་རང་ང་ཡ་སྒོར་མོ་2དང་མོ་ཟ་ང་ཤི་ལམ་རེད་ད། ངས་མ་སི་ད་ཁྱེད་རང་ལ་ཡ་ཆང་གྱིས་དམ་ག་ཉོ་ག་ཤི། ཁོ་རང་རྣ་བ་གྱིས་འདུག་པར་ངས་རྒྱབ་པར་ཆང་རིན་པ་ངས་རྒྱབ་ཆང་འདི་ཁྱེད་རང་མཆོད་དགོས་ས། དེའི་མི་ལ་ཡ་རང་མགོ་ཆུ་བླུགས་ཟེར། ད་འོ་ན་ངས་ཤོབ་ཙག་རྒྱབ་སོང་ན་ག་ཅིག་ཤོབ་ཙག་ལ། ཁྱེད་རང་གི་ཤོབ་ཙག་སྐྱོན་བྱས་ཤོབ་བཤད་ཆ་ཚང་བཏང་ཐུབ་སོང་ན་ངས་ཁྱེད་རང་རྒྱལ་བ་ཞིག་བྱས་ཤ་རྒྱག་སེར་ཤ་བུ་དང་ཧུར་ཐག་པུ་ཐག་རྒྱལ་རོགས་བྱེད་ཆོག་ཧོ་ཧོ་ཙི་ལ་ལས་རྗེས་སུ་ན་ཡང་། མི་མ་ལ་མག་ཐག་ལས་ཚར་སོང་། མག་ཐག་གི་དེ། ཡིན་གོ་ཆུ། ང་སེར་ཤ་ལ་ཡར་སྐྱེལ་ཚར་སོང་ནི་ངའི་ནང་ཆས་དེ་གའི་ཁོ་རང་འདུག་གོ་བསམ་ད། ད་མི་ལྟོགས་པ་ཡང་ཁྱི་རྒྱུག་པའི་རེ་བ་བྱེད་ལོས་གང་ཡོང་དེ་ལས་ང་ཤོབ་བཤད་བཏང་ན་འགྲིག་པ། འགྲིག་རེད་ཅག་ས་ཤི། ཡ། ཏན་ཏན་མ་བྱེད་ཏན་ཏན་བྱེད། ཤོབ་པར་རྒྱབ་ན་པར་ཆང་བཏུང་། ཤོབ་ཤོབ་ཙག་རྒྱབ་ན་ཤོབ་བཤད་གཏོང་། པར་ཚུགས་ཙི་ག་དྲུག་རིང་མ་རྒྱལ་སྒོ་ཆུ་དང་ཅོག་མོ་ཅང་ཤོ་དང་ཤོ་པར་ང་ལ་ཁབ། རྡེའུ་དང་ལག་གཅིག་ང་ལ་ཁབ། རྒྱན་དང་གཏའ་མ་ང་ལ་ཁབ། སྤྲད་རྒྱུ་ཡོད་ན་ཆ་ཚང་བཅུག་སྤྲད་རྒྱུ་མེད་ན་པུས་མོ་བཙུགས། ལ། པུས་མོ་བཙུགས་ཨེ། ཨ་ལས་ཚུར་དྲིས་མ་ན་ཁྱེད་རང་གསལ་ཨ། འཁྲབ་རྒྱུ་ལ་པར་འཁྲབ་སྲིད་དེ་ཤོར་རྒྱུ་དེ་སྐྱུག་པ་ཤོར་སོང་བ། ཁྲིད་ཁྲིད་དེ་པེ་པེ་ཁྲིད་སྲིད་དེ་བཞག་རྒྱུ་དེ་རབ་སྲིད་བཞག་བྱུང་བ། ཤོབ་པས་རང་ཚོད་མ་ཟིན་ན་ཤོབ་པ་མགོ་ལ་ཟོས་ང་། གྲུང་པོ་ཁ་ལ་ཤོང་ཤོབ་དེ་རྒྱབ་པ་ཁྱེད་ང་སྟར་ཁུང་ས་ལ་འཐབ་ཡོང་ང་ས་ཆ། ཨོ་ཙི་ལ་ཅེས་ཟེར། ཁོ་ང་རྒྱལ་ཡང་གི་དེ་ལས་སོ། ང་ང་རྒྱལ་མ་བྱས་ན་ཞིག་རེད་ཤག་ཨ་ནི་ད་གི་པུས་མོ་བཙུགས་ཟེར་མཁན་དེ་སུ་ཡིན་ན། དེ་ངས་ཁྱེད་རང་སྐུ་ཚེ་ཞུ། ཁྱེད་ནི་ངས་རྒན་ལགས་ལ་སྐུ་ཚེ་ཞུ་ག་བྱེད། ད་ཁྱེད་རང་ཟེར། ཤོ་ཤོར་བ་ཀུན་ལ་དར་ལེ་རེད། རྒྱན་ཚུགས་པ་ཁྲིམས་དང་མཐུན་ལེ་མེད། ཤོ་པ་ར་ཟེར་བའི་རྩེད་མོ་དེ་བོད་ཁ་བ་ཅན་ནས་དར་ལེ་རེད། ཤོ་པ་ར་པར་ཙག་དང་པོ་དེ། དཀོན་མཆོག་གསུམ་གྱི་ཞལ་ལ་ཕུལ། དེ་ནས་པར་ར་བརྒྱབ་སོང་ན། པར་ཆང་ང་རས་ཞུ་གི་ཡིན། བཀྲ་ཤིས་པར་ར་ཐུབ་རྒྱུ་ཡིན། པ་ར་པར་ཤས་གཏོང་རྒྱུ་ཡིན། ཤོ་པ་གོ་ལ་གོན་རྒྱུ་ཡིན། ཤོ་པའི་རྒྱལ་ཕ་འཁྱེར་རྒྱུ་ཡིན། ཀྱེ་ཀྱེ་སོ་སོ་བཀྲ་ཤིས་སོ། ཏད་ཏང་པ་ར་ཤོ།